མདང་དགོང་གཅིག་པུ་ནང་ལ་ལེན་པའི་དུས། སེམས་ནང་ལ་ཚབ་ཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་འདི་སེམས་ལ་ཡང་ཡང་། ཡ་ཞེ་ས་བཀྲ་བདེ་ལེགས། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་རྗེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་བསྡད་ནས་ཕལ་ཆེར་ངས་གཞས་འདི་རྩོམ་པ་དྲན་མ་ཡོང་། ངས་བསྟན་འཛིན་ཁྱེད་རང་བཙན། ངས་བསྟན་འཛིན། ལགས་སོ། རྣམ་པ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གལ་སྲིད་ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་ཡོད་ན་ང་ཡི་མིང་ལ་ཉི་མ་དག་ཆུ་བྱས། ཨ་ནི་ང་ཡི་ཡུ་ཊུབ་ཀྱི་ཅེ་ནལ་མིང་ལ་བསྟན་འཛིན་2021། བསྟན་འཛིན་2021། ང་གི་བུ་ག་ཅིག་མིང་རེད། ཨ་ནི་ཚོགས་ཞུགས་གནང་རོགས་གནང་། སབ་སི་ཀ་རའིབ་གནང་རོགས་གནང་ཟེར་ནས་ཞུ་གི་ཡིན་ར། དེ་རེད། ད་ལྟ་བར་དུ་ད་ང་ཡི་ཡུ་ཊུབ་རྒྱུན་རིང་པོ་བཟོས་ར་མ་སོང་། ཨ་ནི་ཚང་མ་ལ་དགོངས་སེལ་ར་བྱས། དེ་ཡུ་ཊུབ་བཟོས་མ་རག་པའི་དགོས་པ་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་དེ་འདྲ་དུས་ཟླ་བ་གཅིག་གཉིས་ཅིག་བར་ལ་ང་གི་ཡུ་ཊུབ་དང་འབྲེལ་བའི་ཨ་ནི་ཏོག་ཙམ་དཀའ་ངལ་འཕྲད་སོང་ར། ཕར་ཚུར་ག་ལོ་ད་ཡུ་ཊུབ་ནང་ལ་རྒྱག་ཡ་མང་པོ་འདུག་ཡིག་ཆ་ཚ་ར་བར་དེ་འདྲས་ཀྱི་ཡ་སླེབས་པ་མ་སླེབས་པ་ད་དེ་འདྲས་ཡ་མ་བྱུང་རྗེས། ཨ་ནི་འོ་དེ་ད་ད་ལྟ་བར་དུ་སོ་སོ་གི་ཡུ་ཊུབ་བཟོས་ནས་ཟླ་བ་8-9་ཅིག་འགྲོ་གི་རེད། དེ་ནང་ལོགས་ཀྱི་ཉམས་མྱོང་དེ་དེ་འདྲ་གི་དུས་ཚོད་ལ་ཡུ་ཊུབ་པ་གསར་པ་མང་པོ་འདུག་ཁོང་ཚོ་ལ་ཨ་ནི་སོ་སོ་གི་ཉམས་མྱོང་དེ་ཕར་གོ་རྟོགས་སྤེལ་རེས་ཡིན་ན་རེད། ཤེར་བྱེད་མཁན་འདྲ་བཟོས་བ། ཨ་ནི་དེ་གལ་ཆེན་པོ་རེད་ཤག་མི་གཞན་དག་ཕར་ཕྱོགས་ཅིག་ལ་མི་གཅིག་ལ་ཕན་ན་ཁོ་ཕན་པ་རེད་བ། དེ་ཅིག་རེད། ད་ང་ཡུ་ཊུབ་བཟོས་ནས་ད་ལྟ་སྔོན་ལ་ཞུས་པ་ནང་བཞིན་རེད། ཟླ་བ་8-9་འགྲོ་ཚར་རེད། ཨ་ནི་ང་གི་ཡུ་ཊུབ་དེ་ལ་སབ་སི་ཀ་རའི་བར་1000་ཆགས་ནས་ཕལ་ཆེར་ཨོ་ཙི་འགྲོ་ཚར་སོང་ཡོད། ཨ་ནི་དེ་རེད། ད་དང་པོ་དེ་ང་ཚོ་ཡུ་ཊུབ་ཁ་བྱང་བཟོས་ཚང་མ་བྱས། ཡུ་ཊུབ་ལ་ཡོད་བི་ཌི་ཡོ་བླུགས། བརྙན་ཐུང་བླུགས། ག་རེ་ན་བླུགས་ར། བླུགས་ནས་སབ་སི་ཀ་རའི་བར་ང་ཚོ་ལ་མི་1000་ལོངས་དགོས་རེད་ད། སབ་སི་ཀ་རའི་བར་མི་1000་ལོངས། ཨ་ནི་ད་ང་ཚོ་ལ་བི་ཝར་ལབ་དགོས་ར། ལྟ་མཁན། ལྟ་མཁན་ཨ་ནི་མི་4000་ལོངས་དགོས་རེད་ཡོ། 4000། ད་དེ་ལོངས་ཚར་སོང་ན་ཨ་ནི་ང་ཚོ་གི་གུ་གལ་ཨེཌ་སེན་སི་ཟེར་ཡོད་རེད། གུ་གལ་ཨེཌ་སེན་སི་ནང་ལ་འགྲོ། ཨ་ནི་དང་པོ་གཉིས་པ་གསུམ་པ་བྱས་བྱས་རིམ་པ་གསུམ་ཡོད་རེད། དེ་གསུམ་དེ་ང་ཚོ་གི་རྒྱག་དགོས་འདུག་དེ་གསུམ་དེ་རྒྱག་ཡིན་སྐབས་སུ་ང་ཚོ་གི་སོ་སོ་དེ་སྡོད་ས་ག་བ་ཡིན་ན་དེ་གི་ཁ་བྱང་དེ་བླུགས་ཡོད། ཁ་བྱང་དེ་བླུགས་ཚར་ནས་དང་པོ་གཉིས་པ་གསུམ་པ་ང་ཚོ་བདུན་ཕྲག་གཅིག་གཉིས་སྒུག་དགོས་འདུག་དེའི་བར་ལ་ཁོ་ཚོ་གི་ཨོ་ཊོ་མེ་ཊིག་རང་བཞིན་གྱི་ཊིག་རྒྱག་གི་འདུག་དང་པོ་ཊིག་གཉིས་པ་ཊིག་གསུམ་པ་ཊིག་རྒྱག་གི་འདུག་ཡ། ད་ཡིན་ནའི་ང་གི་དེ་སོ་སོ་གི་ཉམས་མྱོང་དེ་བཤད་གི་ཡོད་རེད་ད། ད་དེ་ངའི་ཚང་མ་གུ་གལ་དེ་ཕོམ་ཚང་མ་བརྒྱངས་ཚར་རེད་ཡོད། བརྒྱངས་ཚར་ནས་ང་དུས་ཚོད་ཨོ་ཙི་འགོར་སོང་། དེ་ནས་དང་པོ་དེ་ཊིག་མགྱོགས་པོ་ཐེབས་སོང་ཡོད། ཨ་ནི་དེ་གི་མཚམས་ནས་གསུམ་པ་དེ་ཊིག་མགྱོགས་པོ་ཐེབས་སོང་ཡོད། ད་གཉིས་པ་དེ་ཡང་ལྷག་སོང་ང་། ག་རེ་བྱས་ནས་ལྷག་སོང་ལབ་ན་གཉིས་པ་དེ་ཊིག་ཐེབས་པའི་ཁྱོན་ནས་མི་འདུག་ཨ་ནི་གཉིས་པ་དེ་ཊིག་ཐེབས་པའི་ནི་མི་འདུག་སྒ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 ུག་ད་ལྟ་བར་དུ་སྒུག་བསྡད་ཡིན། འོ་དེ་གི་ཨ་ནི་ཉམས་མྱོང་དེ་ད་ལྟ་བཤད་དགོས་བསམ་སོང་། ག་བྱས་ན་སྒུག་སྒུག་བསྡད་མི་འདུག་དང་པོ་གསུམ་པ་དེ་ཊིག་ཐེབས་ཚར་བ་ད་ཡོད། ཨ་ནི་ང་ཚོ་གུ་གལ་ཨེཌ་སེན་སི་ནང་ལ་འགྲོ། གུ་གལ་ཨེཌ་སེན་སི་ནང་ལ་འགྲོ་ནས་གུ་གལ་ཨེཌ་སེན་སི་བཟོ་དགོས་འདུག་གུ་གལ་ཨེཌ་སེན་སི་བཟོས། དེའི་ནང་ལ་ཡང་ང་ཚོ་གི་ཨེ་ཌི་རེ་སི་ཚང་མ་རྒྱག་དགོས་འདུག་སོ་སོ་གི་ཁ་བྱང་རེད། ཨ་ནི་མོ་བའི་ནམ་བར་རེད། སི་ཊེ་ཊི་རེད། འོ་ཚང་མ་བརྒྱངས་ཚར་ར། གུ་གལ་ཨེཌ་སེན་སི་འདི་ནང་ལ་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་ན། སོ་སོ་གི་ཨེ་ཌི་རེ་སི་ཚང་མ་བརྒྱངས། ཨ་ནི་སོ་སོ་གི་ཡིག་ཆ་ཌོ་ཀུ་མེན་ཊི་དེ་འདྲ་དེ་གི་ནང་ལ་ཚང་མ་དོད་ཡོང་གི་རེད། ཨ་དྷར་ཀར་ཌི་ཡོད་མ་རེད་འོ། ཌའི་ཝར་ལའི་སེན་སི་ཐོན་ཡོང་གི་རེད། ཨ་ནི་པན་ཀར་ཐོན་ཡོང་གི་རེད། པཱས་པོར་ཐོན་ཡོང་གི་རེད། ད་དེ་གང་རུང་སོ་སོ་གིས་རྒྱག་དགོས་རེད། དེ་གི་དང་པོ་དེ་ལ་དུས་ཡུན་དེ་རྒྱག་དགོས་རེད། པར་བརྒྱབ་ནས། ཨ་ནི་དེ་གི་ནེག་སི་གཉིས་པ་དེ་ལ་རྒྱབ་ལོགས་དེ་པར་བརྒྱབ་ནས་རྒྱག་དགོས་རེད། ད་དེ་གཉིས་ཡིག་ཆ་ཌོ་ཀུ་མེན་ཊི་དེ་གཉིས་བྱུང་ན་འགྲིག་གི་འདུག་ཡོ། ད་དེ་གཉིས་བྱས། ཨ་ནི་ཕོན་ནམ་བར་དང་སུ་ཨེ་ཌེ་རེ་སི་དང་སུ་ཚང་མ་ཡིན་པ་བྱས། དེ་ཚོ་ཚང་མ་རྒྱག་ཚར་བ་ད་ཁྱོད་ཀྱི་ང་ཚོ་གི་གུ་གལ་ཨེཌ་སེན་སི་བཟོས་ཚར། ད་ཀམ་པི་ལིཊ་བཟོས་ཚར་ས། དེ་ནས་ཡང་བདུན་ཕྲག་གཅིག་ཙམ་སྒུག་ཡོད། བདུན་ཕྲག་གཅིག་ཙམ་སྒུག་ནས་གཞི་ནས་ང་ཚོ་ལ་ག་རེ་སླེབས་ཀྱི་འདུག་ལབ་ན་ཡོ། ཨ་ནི་གུ་གལ་ཨེཌ་སེན་སི་དེ་པིན་སླེབས་ཀྱི་འདུག་པིན། ད་པིན་དེ་སོ་སོ་ཁ་བྱང་ག་པར་རྒྱག་ཡོད་ན་དེ་ལ་སླེབས་ཀྱི་རེད། ད་ང་ཆ་བཞག་ན་ཨ་པར་ཊི་སི་བི་རྒྱག་ཡོད། ཨ་པར་ཊི་སི་བི་རྒྱག་བྱས་ཁ་སང་ང་ལ་ང་ཡི་སྐྱེ་དམན་ལ་ཁ་པར་སླེབས་ས། དེ་འདྲ་ཨ་པར་ཊི་སི་བི་ནང་ལ་རྒན་ལགས་ཅིག་འདུག་རྒན་ལགས་ངའི་མིང་གྲོགས་གཅིག་པ་རེད་ཤག་མིང་ཉི་མ་ཐག་ཆོད་རེད་འདུག་རྒན་ལགས་ཀྱིས་ཧོམ་ནམ་བར་20་བྲིས་ཤག་ཁྱོད་ཚོ་གི་རེ་བའི་ཡུ་ཊུབ་ཁ་བྱང་ཅིག་འདུག་ཡུ་ཊུབ་ཀྱི་པིན་ནམ་བར་ཅིག་སླེབས་ཤག་ས། ལམ་སང་ལེན་ག་འགྲོ། ངའི་སྐྱེ་དམན་ང་ཡི་ཁྱོ་ག་གི་རེད་ལབ་ས། དེ་ལེན་ག་འགྲོ། ཨ་ནི་ཡར་སླེབས་ནས་ད་ཡུ་ཊུབ་ཚོ་ལ་ག་རེ་ག་རེ་བྱེད་ཀྱི་འདུག་ལྟ་ཡིན་པ་ཡོ། དེ་ཚོ་ཚང་མ་ལྟ་ཚར་བ་དང་ཨ་ནི་ཡུ་ཊུབ་ཀྱི་པིན་དེ་ཡོ་བླུག་དགོས་འདུག་གུ་གལ་ཨེཌ་སེན་སི་ནང་ལ་ད་སྔོན་ལ་བཟོས་ཚར་སོང་ང་། གུ་གལ་ཨེཌ་སེན་སི་ནང་ལ་འགྲོ། ཡུ་ཊུབ་ཀྱི་པིན་དེ་བླུག་ས་འདུག་ཡུ་ཊུབ་པིན་དེ་བླུག་ཨ་ནི་སོ་སོ་གི་ཨེ་ཀའུན་ཊི་ནམ་བར་དེ་ཚོ་ཚང་མ་རྒྱག་ས་འདུག་ཡོ། ཨེ་ཀའུན་ཊི་ནམ་བར་ཚོ་རྒྱག་གི་སྐབས་སུ་གཅིག་དོ་སྣང་ག་རེ་བྱེད་དགོས་འདུག་ལབ་ན། སུ་ཝིཊ་ཀོཌ་ལབ་ཡས་འདུག་ཡོ། སུ་ཝིཊ་ཀོཌ་དེ་ད་དངོས་གནས་བྱས་ན་དེ་འདྲ་ཡུ་ཊུབ་ཁོང་ཚོ་ལ་ལྟ་ན་ཁོང་ཚོ་ལབ་གི་འདུག་སུ་ཝིཊ་ཀོཌ་དེ་མ་དེ་ལ་འགྲོ་དགོས་རེད་ལབ་སོང་། བེང་ལ། ད་སོ་སོ་གི་བེང་ག་བ་ཡིན་ནའི་དེ་ལ་འགྲོ་དགོས་རེད་ས། དེ་ལ་མེ་ནེ་ཇར་ལ་སྤྲད་ད་ལབ་ན་སྤྲད་གི་རེད་འདྲ་པོ་རེད། ཁ་ཤས་བྱས་ན་སྤྲད་ཁག་པོ་རེད་ལབ་གི་འདུག་ད་དེ་འགྲོ་མ་དགོས་པ་བྱས། སོ་སོ་གི་ཡུ་ཊུབ་ནང་ལ་འགྲོ། ཨ་ནི་སུ་ཝིཊ་ཀོཌ་དེ་ཡ་ག་འདྲ་ག་འདྲ་བྱེད་དགོས་འདུག་ལྟ་ད་ཡོ། ཚང་མ་ལབ་གི་འདུག་ཡུ་ཊུབ་ནང་ལ། སུ་ཝིཊ་ཀོཌ་དེ་དཔེ་གལ་ཆེན་པོ་རེད། སུ་ཝིཊ་ཀོཌ་དེ་དེ་འདྲ་ཡུ་ཊུབ་ནང་དྲ་རྒྱ་ནང་ལབ་གི་འདུག་དེ་ཁོང་ཚོ་གི་དེ་རྒྱག་ཤོག་རྒྱག་ཤོག་ལབ་གི་འདུག་དེ་རྒྱག་ན་ཨ་ནི་ཁོང་ཚོ་ཚུར་སྤྲད་གི་འདུག་ཨ་ནི་སུ་ཝིཊ་ཀོཌ་བླུག་ས་འདུག་པིན་ནམ་བར་བླུག་ས་འདུག་ཁ་པར་ཨང་གྲངས་ཨེ་ཌེ་རེ་སི་ཚང་མ་བླུག་ས་འདུག་ཚང་མ་བླུག་ར། དེ་ཚོ་ཚང་མ་བླུག་ཚར་བ་དང་ཨ་ནི་ག་རེ་བྱེད་ཀྱི་འདུག་ལབ་ན། ང་ཚོ་ལ་གཞི་ནས་ད་པེ་ཤག་བསག་ཡ་ཡིན་མེད་འོ་དེ་འགོ་བཙུགས་འདུག་ད་དེ་བར་དུ་ངས་དེ་བར་དུ་འགྲིག་ན་ཡོ། ཨ་ནི་ཕལ་ཆེར་ད་ང་ཚོ་འགྲིག་ཚར། ད་ངས་དེ་བསྟན་དགོས་ར། དེ་རེ་རེ་རེ། ད་དེ་རེད། ང་ག་ཅིག་ཁ་སང་གུ་གལ་ཨེཌ་སེན་སི་བཟོས་ཡིན་ལབ་ས། གུ་གལ་ཨེཌ་སེན་སི་བཟོས། ད་གི་དེ་གི་ཅིག་ནང་ལ་ཨ་ནི་སོ་སོ་གི་པིན་ཀོཌ་ཡོད་རེད་དེ། པིན་ཀོཌ། པིན་ཀོཌ་འདུག་ཨ། ད་དེ་བཤད་མ་བྱེད་ལབ་གི་འདུག་གང་གས་གས་ཡོད་མ་རེད་བསམ་གི་འདུག་ཨ་ནི་ང་ལ་གུ་གལ་ཨེཌ་སེན་སི་གི་པིན་ཀོཌ་ཁ་སང་རག་སོང་། རག་ནས་ད་དེ་རྒྱག་ཡ་ཚོ་ཚང་མ་རྒྱག་ཚར་ཡིན། ཨ་ནི་གལ་སྲིད་ཡུ་ཊུབ་པོ་གསར་པ་ཡིན་ན་ཡོ། ཡང་ང་ཚོ་ཏོག་ཙམ་སྔོན་ལ་ཡིན་པ་སོང་ཙང་ང་ཚོ་ལ་སྔོན་ལ་མང་པོ་ཡོད་རེད་བ། ཡིན་ནའི་སོ་སོ་གི་རྗེས་ལ་ཡིན་ཡོད་མཁན་འདྲ་ཡོད་ན་ཕར་ཚུར་སྐད་ཆ་དྲི་དགོས་ཡོད་ན། ཨ་ནི་ཡང་ང་ཚོ་ལ་ཕར་ཚུར་སྐད་ཆ་ར་དྲི་ག་བྱས་ན་ཁོ་སོ་སོ་གི་པགས་པ་དེ་ཤེས་པ་དེ་ཕར་ལབ་བཞག་གི་རེད་བ། དེ་ཅིག་རེད་ད། ཨ་ནི་འོ་དེ་ཅིག་བྱས། ད་ངས་དེ་འདྲ་ད་ག་རང་སྐད་ཆ་མང་པོ་མེད་པ་བྱས། ད་ག་རང་ཅིག་ལམ་ཉེ་འཕྲོ་བཟོས་པ་ཕན་ཅིག་ཐོགས་ན། དེ་བྱས། ཨ་ནི་ད་ནི་ང་ད་སྤུ་གུ་སྐྱེ་ག་འགྲོ་ཡིན་པ། འཛིན་གྲྭ་ལ། དེ་སྐབས་སུ་ང་ཚོ་གི་བཀའ་བློན། ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་ལགས་ཨ་ནི་ཨ་པར་ཊི་སི་བི་ལ་ཕེབས་སོང་། དེ་སྐབས་སུ་ངས་བི་ཌིའོ་ཐུང་ཐུང་རེ་རྒྱབ་པའི་སྤུ་གུ་ཚོ་བྱས། ཐར་ལམ་བཀའ་བློན། ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་དང་ཞེ་དྲག་ག་ལེ་ག་ལེ་དེ་འདྲ་གས་འགྲོ་མ་སོང་། མགྱོགས་པོ་འགྲོ་བཞག་ས། བི་ཌིའོ་ཡག་པོ་ད་རྒྱག་ཡ་རག་མ་སོང་། ཡིན་ནའི་ཁོང་ཚོ་གི་སྤུ་གུ་ཚོ། ང་ཚོ་གི་སློབ་ཕྲུག་སྤུ་གུ་ཆུང་ཆུང་ཚོ་ཏིག་ཙམ་བརྙན་ཐུང་རྒྱབ་དེ་འདྲ་བྱས་ཡོད། ཨ་ནི་ངས་དེ་གི་མཇུག་ལ་ཐུང་ཐུང་ཅིག་བླུགས་བཞག་གི་ཡིན། ལགས་སོ། ཨ་ནི་ཚང་མ་ལོ་ལ་ཕན་ཐོགས་པའི་རེ་བ་ཡོད། ཨ་ནི་ཚོགས་ཞུགས་གལ་སྲིད་མ་གནང་གི་ཡོད་ན་ཚོགས་ཞུགས་གནང་རོགས་གནང་། ཡུ་ཊུབ་ལ་སབ་སི་ཀ་རེབ་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ། བཱའི་བཱའི། མདང་དགོང་གཅིག་པུ་ནང་ལ་ལེན་པའི་དུས། སེམས་ནང་ལ་ཚ་ཚ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྗེས་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་ གདོང་པ་དྲན་ནས་ང་རང་ཡང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ།